ཨོ་ལགས་སོ། ལྷན་རྒྱས་རྣམ་པ་ཚོ་ལ་དགོང་མོ་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་ཨེར་པོར་ཊི་ལ་སླེབས་བསྡད་ཡོད། ངེད་ཀྱི་ཚ་བོ་གསུམ་གྱི་སྲིང་མོ་རེད། གཉིས་ཀྱི་ཨ་ཅག་བྱས་ཆེ་ཡ་དེ་གི་སྲིང་མོ་རེད་བ། ཨོ་ད་དེ་ཡོ་རོབ་ནས་ཚུར་སླེབས་ཡོད་རེད། མོ་རང་གི་ཁྱོ་ག་དེ་ཨ་རི་གི་དམག་མི་ནང་ལ་རེད་བ། དམག་ནང་ལ་ཡོད་དུས་ད་ཁོང་ཚོ་དེ་ལ་ཆུ་ཁྲིད་བྱས། ཨ་ནི་ད་ཁོང་ཚོ་པོ་སི་ཊིང་དེ་ཚུར་ཨ་རི་ནང་ལ་ཚུར་ཆགས་ཡོང་གི་འདུག་བ། སྔོན་མ་ནས་ཡོ་རོབ་བསྡད་སྡོད་རེད་བ། འཇར་མ་ནི་ལ་བསྡད་ཀྱི་ཡོད་རེད། ད་ལྟ་གནམ་གྲུ་བབས་ཚར་ཤག་ཨ་ན་ཡ། ད་ང་ཚོ་མོ་ཊ་གཉིས་ཁྲིད་དུ་འདུག་ག་ནི། པར་ཀིང་ལོཊ་ལ་ཕྱིན་པ་ཡིན་ན་པེ་ཤ་དགོས་འདུག་བ། དེ་གི་དེ་བྷ་སི་བཀག་ས་ལ། ཊེམ་པོ་རེ་རི་བཀག་ས་དེ་ལ་བཀག་བཞག་ཡོད། པེ་ཤ་དགོས་མ་རེད། ཨ་ནི་ཁོང་ཚོ་མར་ལས་ཀ་ཅིག་རག་ཚར་བ་དང་ང་ཚོ་ལ་ཕོན་བཏང་དགོས་ལབ་སོང་བ། ཨ་ནི་ང་ཚོ་ཕར་ལེན་ག་འགྲོ་ཡ་ཡིན། ཨ་ནི་ངེད་ཀྱི་དེ་ནི་ཕར་ཞིག་བསྟན་དགོས་ཟིག་ག་མདུན་ལ། ཨོ་ད་དེ་ཊེན་གྱི་ཊེག་རེད་ཤག་ཊེན་གྱི་ཊེག་དེ་ལ་ཉིན་གུང་ཡིན་ན། ཆུ་ཚོད་ཕྱེད་ཀ་ཕྱེད་ཀ་ནང་ལ་ཊེན་སླེབས་ཀྱི་འདུག་བ། ཨ་ནི་དེ་གི་ད་ལྟ་དེ། སྦལ་ཊི་མོར་ཟེར་དགོས་རེད། ཨ་ནི་ཨ་ན་པོ་ལེས། དེ་ཚོ་གཡས་གཡོན་ཚང་མ་ལ་ཡར་མར་འཁྱེར་འགྲོ་གི་འདུག་བ། མེ་རི་ལེན་ཌི་ཡར་མར་ལ། ཨོ་དེ་འདྲ་རེད་ཤག་ད་མཚན་ལ་ཆུ་ཚོད་རེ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 ་ནང་ལ་སླེབས་དགོས་ཟེར། ད་ལྟ་སླེབས་མ་སོང་། ཨ་ནི་འདི་ཕར་ཕྱོགས་འདི་བྷ་སི་རེད་དེ། འདི་ནས་བྷ་སི་འགྲོ་གི་འདུག་ཨ་ནི་ཨེར་པོར་ཊི་ཤ་ཊལ་འདུག་ཨེར་པོར་ཊི་ཤ་ཊལ་གི་འདི་ནས་འཁྱེར་འགྲོ་དུས་ག་ནི་ཨ་ནི་ད་ལྟ་ཊེན་སི་ཊེ་ཤན་བྷ་སི་ཊེ་ཤན་གཞན་པ་དེ་ཚོ་ལ་ཕར་བབས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཡང་དེ་ལ་བྷ་སི་ཐག་རིང་པོ་ཨོ་སི་འགྲོ་མཁན་དེ་འདྲས་ཡོད་རེད་ཟེར་གྱི་འདུག་ཨ་ནི་ག་ཡིན་ན་མིན་ན་ད་དེ་ལ་མཐུན་རྐྱེན་འཛོམས་པོ་རེ་འདུག་དེ་རི་ལི་འདུག་བྷ་སི་འདུག་ཨ་ནི་ང་ཚོ་གི་མོ་ཊ་གཉིས་ཀ་དེ་ལ་བཀག་བཞག་ཡོད། ཨོ་དེ་མོ་ཊ་གཉིས་དེ་རེད། ཚ་བོ་ཆུང་ང་གི་མོ་ཊ་དེ་མོ་ཊ་ཆུང་ང་བྱས། ཚ་བོ་ཆེ་ཡ་གི་མོ་ཊ་དེ་མོ་ཊ་ཆེ་ཡ། ཚ་བོ་འབྲིང་ང་དེ་ནང་ལ་བསྡད་སོང་། ཁོ་སླེབས་ཀྱི་མེད་ལབ་སོང་། What's up, buddy? Welcome to New York City. What's up? How y'all doing? This is not New York City, man. This is Maryland, bro. Baltimore, Maryland City. Yeah, man. What airport is this? For PWI, Baltimore, Washington. So Baltimore, Washington Airport. Yes. And it's international airport, right? Yes. So we're gonna wait how long? Maybe 30 minutes, 15 minutes? 15 more minutes. Our All right. sister. We can see sisters. Yeah, they're arriving from, I will welcome Germany. That's a long flight. I will welcome them like a Tibetan style. Okay, you go. You will see. It's secret. I'm not showing you right now. Hi. Hi. Spock. ངས་ཁོ་ལ་སྐད་ཆ་དྲིས་པ་རེད། ཁོ་ཨ་ཅག་ལེགས། སྲིང་མོ་ལེགས་རེད། ཁོ་གི་སྲིང་མོ་དེ་ཨ་ནི་ག་འདྲ་བྱས་ནས་ཕེབས་བསུ་ཞུ་གི་ཡིན་ཟེར་གྱི་རེད་བ། So how you gonna welcome to your sister? Like, you don't have anything. I don't see flowers or all those. Yeah, we don't. We go home and welcome. Oh yeah. House. Just give a hug, that's it? Oh, all right, all right. But I will welcome them Tibetan style. How you have it? It's secret. You will see when we see. But you have to make a video for me. Okay. So my subscriber, they can see, and also you will see. It's fun. It's a really, really Tibetan traditional welcoming to others. Okay. Okay, you will see it. You have to wait for that. ཁོས་གི་ག་འདྲས་ཝེལ་ཀམ་བྱེད་མཁན་ལབ་ཀྱི་འདུག་ང་ལ་བོད་པའི་ལུགས་སྲོལ་བྱས་ནས། ཁྱོད་རང་ད་ལྟ་ལབ་ཀྱི་མེད་ལབ་ཡིན་རོ། ཁྱོད་རང་ད་ལྟ་སྒུག་དགོས་རེད་ལབ་ཡིན་པ། ཡིན་ཡང་ངས་སྦ་ཁུག་ནང་ལ་ཁ་བཏགས་འཁྱེར་བསྡད་ཡོད། ཁ་བཏགས་སྤྲད་བྱས་འདི་འདྲས་བྱས་ཡིན་པ། I'm freezing. Uncle Ngawang freezing. Oh my God, old man. Freezing, bro. Can you put the heat up, please? I'm just teasing. I'm joke. I'm joking. Oh, shit. Yeah, I'm joke. New York is a lot much colder You know why? than here. You know why? When I drove Uber in New York City, my customer telling me like that when freezing weather, my heats are really, really high, but they're already cold outside. When they jump in, "Can you put high?" I said, "I put already highest one, man. What do you want me to do? Come on, man." The fan is on. Right? You have to wait for that, right? I know. I turn it on in the morning. རེད། དེ་ངས་མཚམས་མཚམས་ནིའུ་ཡོག 10 minutes. ངས་ཁོ་ལ་འདི་ལབ་ཀྱི་ཡོད། ནིའུ་ཡོག་སི་ཊི་ལ་ང་མོ་ཊ་བཏང་གི་ཡོད་ར། ཊེག་སི་ཨུ་བར། ཨ་ནི་གནམ་གཤིས་གྲང་མོ་ཡོད་དུས་ག་ནས་འགྲུལ་པ་ཡར་འཛུལ་ཡོང་དུས་གཟུགས་པོ་ཤི་མ་ཤི་གྲང་། མོ་ཊ་གི་ད་དྲོད་དེ་ཚ་ཤོས་བཏང་བཞག་ཡོད་ད། ཡིན་ན་ཡང་འགྲུལ་པ་གིས་ང་ལ་འདི་ལབ་ཀྱི་འདུག་ད་དུང་ཁྱོད་ཀྱི་ཧིཊ་དེ་དྲོད་དེ་ཡར་ཚ་བོ་བཏང་རོགས་བྱེད་ལབ། ངས་ཚ་ཤོས་བཏང་བཞག་ཡོད་ད། ག་རེ་ལབ་ཁྱོད་དེ་སྒུག་དགོས་རེད་ལབ་ཀྱི་ཡོད་ལབ་ཡ་ཅོ་ཨ། སི། རེད་བ། Right, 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 right. ཁོ་གི་རེད་ལ། That's how we do it. Good, now you're learning. What? ཁོ་ལ་ངས་བོད་སྐད་ལབ་བསྡད་ཡོད། ཁ་ཚིག་བཀྲ་ཤིས་བདེ་ལེགས། ཨ་ཞང་ལགས་བདེ་པོ་ཡིན་པས། ཨ་ཞང་ལགས། བདེན་པ་རེད། རེད་རེད་རེད། མ་རེད་མ་རེད། Is not, you are not agree. When you no agree with me, then མ་རེད་མ་རེད་མ་རེད། When you agree, རེད་རེད་རེད། Like, so it means I'm angry. No, agree. It's not angry. Agree, agree. How you say it? Oh, agree, agree. Yeah, yeah, that one. Okay, that one. Like, yeah, I agree with you. Okay. Yes, རེད་རེད་རེད་རོ། Yeah, okay. རེད་རེད་རེད་རེད། Yeah, just get back in there and then just make a right and go down. I don't know, it didn't say anything. I just need to know the door number. ཨོ་ལགས་སོ། ད་ང་ཚོ་སླེབས་འགྲོ་འདུག I see15. Go more up little bit, front of those car. Should be right there. It's because what I see here, let me check. Okay, I see17 right there. So yeah, you can go there. You can go there. So he moved. Yeah, so go here. 17 is right here. Yes, oh, that guy over there? Is that? This is actually bus pickup, but ཨོ་ད་ང་ཚོ་ཨེར་པོར་ཊ་ད་སླེབས་སོང་རོ། ཡིན་ན་ཡང་ཁོ་རང་གཉིས་ཀྱི་ཨེར་པོར་ཊ་ནས་པིག་ཨབ་ཀྱི་ཉམས་མྱོང་ཞེ་དྲག་མི་འདུག་ག་ནི། པིག་ཨབ་བྱེད་ས་ནང་ལོགས་འགྲོ་དགོས། ད་ནང་ལོགས་འགྲོ་ཐུབ་མ་སོང་། ཨ་ནི་ཕྱི་ལོགས་ལ་བསྡད་བཞག་ཡོད། ད་ཁོ་འགྲོ་སོང་། ཁོ་གཉིས་ཡ་གི་ལེན་ག་འགྲོ་སོང་ཅ་ལག་བླུག་ག་ལ། ཨ་ནི་འདི་པར་ཀིང་། ཁོས་ཀྱི་མོ་ཊ་པར་ཀིང་བྱེད་ས་དེ་ཕལ་ཆེར་ནོར་འཁྲུལ་པར་ཀིང་བྱེད་ཤག་འདི་ག་རེ་བྱེད་ཤག་ཟེར་ན། བཱས་པིག་ཨབ་རེད། ང་དེ་ལ་པར་ཀིང་བྱེད་མི་ཆོག་ཟེར་ལབ་འདུག་ཡ་གི་ལ། No stopping standard or the parkings, like bus stops only. 201, bus number 201 པར་ཀིང་བྱེད་ས་རེད་ཤག་དེ་ལ་ bus stop 201. You park on the wrong place. You almost got me a ticket, bro. Sometimes you just gotta break the rule. Oh yeah? Go, buddy, go. Let's go. Do it, man. ཨོ་ད་ཁོང་ཚོ་ལ་ཕེབས་བསུ་ཞུ་དགོས་རེད་པ། ད་ཝེལ་ཀམ་ཟེར་ནས་ཁ་བཏགས་གཡོག་དགོས་བསམ་སོང་སྟེ། དེ་སེམས་པ་གི་བསམ་པ་འདྲ་བོ་དང་ཚང་མ་ཡོང་གི་མི་འདུག་ཨ། མཚམས་མཚམས་ད་དེ་ཡིན་དུས་ག་ནང་ལ་སླེབས་ནས་ཨ་ནི་ཁ་བཏགས་སྤྲད་ཡ་ཡིན། ཁ་བཏགས་གཡོག་ཡ་ཡིན། རྣམ་པ་ཚོ་རྗེས་ལ་གཟིགས་རོགས་བྱེད། ད་ང་ཚོ་ཨེར་པོར་ནས་ཐོན་འགྲོ་གི་ཡོད། ད་དེ་ནས་ནང་ལ་འགྲོ་ཡ་ལ་སྐར་མ་25འགོར་གི་རེད། ཨ་ནི་ནང་ལ་སླེབས་ཀྱི་རེད་པ། ཨ་ནི་ཁ་བཏགས་གཡོག་ཁ་ལག་ཟ་ཇ་འཐུང་སྐད་ཆ་བཤད་ཧག་བྱེད། So many things we're gonna do home. Can be lot of fun. Are you sleeping? I'm not sleeping. I'm gonna dance. Tibetan circle dance. We're gonna play. We're gonna. Did you guys leave him at the airport? Yeah. Yeah, we left it. So this is the Tibetan styles. So nice to see you. We're gonna put you like this. Oh, thank you. All right. So nice to see you. This is my first time meeting him. I always see pictures. And We just, they always say uncle. I see my. ཨོ་ཡ། ད་དང་པོ་འདི་ལ་ཉ་ཤ་བྱས། Salmon. Lemon sauce with the onion, cilantro, some hot pepper. What is that? Salmon with cilantro on top. I didn't try that. I wanna try it. It's raw salmon. It's like Is that raw? Sashimi style. Sashimi style. I wanna try this. And this is tomato. How you call it? The grape tomato? Is a cherry tomato. No, this is grape tomato. Grape tomato, okay. Yeah. And then with This is a steak. Ribeye. Ribeye steak. Mushroom and onion. Mushroom and onion. Sauteed. Saute. And then we got relish and mayo mix. Radish and mayo mix. Relish. And what about this? That is salmon mixed with mayo and Oh, wow. Sriracha. Sriracha. What about that? That's a papaya salad. Papaya salad. Thai style. Thai style. Oh, and then hot pepper. Wow. You can eat it raw. I know, man. There are a lot of stuff, bro. I like it. ཨོ་ཡ། ད་ང་ཚོ་གི་ཚ་མོ་ཁོང་ཚོ་གི་སྲིང་མོ་དེ་ཁ་ལག་ཟ་ཚར། ཁ་ལག་དཔེ་ཞིམ་པོ་བཟོས་བཞག་འདུག་དེ། ཁ་ལག་ད་ཅི་ངས་གཅིག་ཟ། ཡང་བསྐྱར་གཅིག་ཟ། ད་རིང་དགོང་དག་ཁ་ལག་གཉིས་ཙག་ཟ་ཡིན་པ། Today I have a double dinner. Because my niece came from all the way from Germany, that's why I got the double dinner. More extra food. More extra food. What's tomorrow plan? Actually, I have to work, but it's up to you guys. Maybe go to Annapolis, Annapolis town. I don't know. These two guys can. Yeah, that's their plan. These two guys can do whatever they want. We can sleep in. We can. That guy. You have to go watch the graffiti back there. ད་དེ་རིང་རྣམ་པ་ཚོ་ལ་ལོ་རྒྱུས་ཉུང་ཉུང་ཅིག་བཤད་བཞག་གོ་ར། སྟབས་བདེ་བོ་མགྱོགས་པོ་ཅིག་བཤད་གོ། ང་ཨ་རི་ལ་2006་ལ་སླེབས་རེད། ཨ་ནི་2006་ལ་སླེབས་དུས་པ་ནི། ཨིན་ཇི་བུ་མོ་ཅིག་གྲོགས་པོ་ཆགས། ཨ་ནི་གྲོགས་པོ་ཆགས་དུས་ག་ནས་མོ་ངའི་སྤུན་ཀྱག་བཟོས་རེད། སྤུན་ཀྱག་བཟོས་ནས་མོ་དང་མོའི་ཁྱོ་ག་དེ་ཨ་ནི་མར་ཀོ་ནེ་ཤ་ཟེར་ཡ་གི་ཨའི་ལེན་ལ་འཆམ་ག་འགྲོ་དུས་ག་ནས་ཁོ་ཚོ་གི་པཱ་ལགས་དང་ཨ་མ་ནང་མི་ཚང་མ་ཐུག་རེད། ཨ་ནི་ཁོ་ཚོ་ཐུག་དུས་ག་ནས་ཁོ་ཚོ་ནང་མི་ལ་སྤུ་གུ། How many kids your dad has? 13? 12. 12. སྤུ་གུ་12་འདུག་ཁོང་ཚོ་པཱ་ལགས་ལ། ཨ་ནི་སྤུ་གུ་12་ནང་ནས་གསུམ་དེ་ཁྱེར་སླེབས་རེད། ཨ་ནི་དེ་འདྲ་ཡིན་དུས་ག་ནས་ད་ངའི་སྲིང་མོ་གི་སྤུ་གུ་བུ་ཚབ་བྱས་ནས་ལེན་བཞག་རེད་པ། བུ་ཚབ་བྱས་ནས་ལེན་བཞག་དུས་ངའི་སྲིང་མོ་དེ་སྲིང་མོ་ཆགས་སོང་དུས། ད་སྲིང་མོ་གི་བུ་ཚབ་ཡིན་ན་ངའི་གི་ཚ་བོ་ཆགས་ཀྱི་འདུག་ཁོང་ཚོ་བུ་གསུམ་དེ་ངའི་ཚ་བོ་བྱས། ཨ་ནི་བུ་མོ་དེ་གཞུག་ལ་ལེན་ཆོག་རེད། ད་རིང་གནམ་ཐང་ནས་སླེབས་ཆོག་དེ་བུ་མོ་དེ་གཞུག་ལ་ལེན་ཆོག་རེད། བུ་མོ་དེ་ཡིན་ན་ང་ཐུག་ཡོད་མ་རེད། སྔོན་མ་ནས་ད་ང་ཚོ་ཕེས་བུག་བརྒྱུད་ནས་མཐོང་མྱོང་རེད་པ། ཡིན་ན་ད་དེ་རིང་ཐེངས་དང་པོ་ཐུག་རེད། སྔོན་མ་ང་ཐུག་གལ་ཆེ་དུས་ང་ལས་ཀ་ཡོད་དུས་དགོངས་པ་མ་རག་བྱས་འགྲོ་མ་ཐུབ་བྱས། ཨ་ནི་ཁོང་ཚོ་ཇར་མ་ནི་ལ་སྤོས་སོང་རེད་པ། Amelia, share. འོ་ད་དེ་འདྲས་རེད། Amelia, share. ད་རྣམ་པ་ཚོ་ཕལ་ཆེར་ཧ་གོ་ཡོད་མདོག་ཁ་པོ་རེད། ད་མར་ཀོ་ནེ་ཤ་ཟེར་དེ་ག་པར་རེད་ཤག་གཟིགས་དང་། དེ་ཨའི་ལེན་ཅིག་ཡོད་རེད། ཨའི་ལེན། དམག་ཆེན་གཉིས་པ་གི་སྐབས་ལ་ཨ་རི་གིས་དེའི་ས་ཆ་དེ་བེད་སྤྱོད་བཏང་བྱས། ཇ་པན་ལ་དམག་རྒྱབ་དུས་ག་ནས་བེད་སྤྱོད་བཏང་ནས་ད་ལྟ་ཨ་རི་གི་ལུང་པ་རང་ཆགས་བསྡད་ཡོད་རེད། ཊེ་རི་ཊོ་རི། ཨ་ནི་དེ་ལུང་པ་ལ་ཨ་རི་གི་ཌོ་ལར་རང་ཡུས་བྱེད་ཀྱི་ཡོད་རེད་པ། ཨ་ནི་ཁོ་རང་ཚོ་མི་རིགས་དེ་ཚོ་ཨ་རི་ལ་ག་དུས་ཡོང་ན་ཡོང་ཆོག་ཆོག་བི་ཟ་དགོས་མ་རེད། སོ་སོ་ལུང་པ་དང་གཅིག་པ་གཅིག་རྐྱང་རེད། ཕར་འགྲོ་ཆོག་ཆོག་རེད། དེ་འདྲ་རེད་བསྡད་ཡོད་རེད། ཨ་རི་གི་མི་རང་རེད། ཡིན་ན་ཡང་མི་རིགས་དེ་ད་ལྟ་ང་ཚོ་ཨེ་ཤི་ཡན་མི་རིགས་རེད་པ། ཤར་ཕྱོགས་པ་ད་ང་ཚོ་བོད་དང་ཇ་པན་བྱས། ནེ་པཱལ། རྒྱ་གར། ད་ང་ཚོ་ཚང་མ་ཨེ་ཤི་ཡན་རེད་པ། གཅིག་པ་རེད་འདོད་རེད་མི་རིགས་དེ། ཨ་ནི་ཁོང་ཚོ་སྐད་ཆ་བཤད་སྟངས་དེ་ཏོག་ཙམ་ཅིག་ཕི་ལི་པིན་འདྲ་བོ་བྱས། ཡིན་ན་དོན་ངོ་མ་ལ་ཕི་ལི་པིན་སྐད་དང་འདྲ་གི་མ་རེད་ཟེར་གི་འདུག་ཨ་ནི་ཧོབ་ཏེ་བལྟས་ཡོང་ན་སི་པེ་ནིཤ་འདྲ་བོ་འདྲ་ཅིག་ཡོད། དེ་ཡང་སི་པེ་ནིཤ་རང་མ་རེད། འོ་ད་དེ་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ཕལ་ཆེར་མགོ་ཚོས་ཡོད་ཀྱི་རེད། ད་ངའི་སྤུན་ཀྱག་ག་འདྲ་ཆགས་ཡོད་མེད་དེ་རྣམ་པ་ཚོ་ཁ་སང་སྐད་ཆ་དྲིས་བསྡད་འདུག་ཨ། འོ་དེ་གི་ད་མ་བཤད་ན་འགྲིག་མི་འདུག་དེ་སྟབས་བདེ་བོ་ཅིག་བཤད་བཞག་པ་ཡིན། འོ་ལགས་སོ། ཨ་ནི་རྣམ་པ་ཚོ་གི་ད་ཚང་མ་སི་ཊོ་རི་ཧ་གོ་ཡོད་མདོག་ཁ་པོ་རེད། ཨ་ནི་ཁོང་ཚོ་ཚང་མ་ཉལ་ག་འགྲོ་ཚར་སོང་། ཨ་ནི་ཚ་བོ་འབྲིང་ང་དང་ང་གཉིས་ད་ཉལ་ག་འགྲོ་ཡ་གི་ཡིན། ཨ་ནི་རྣམ་པ་ཚོ་གི་སྒྲུང་འདི་ཚང་མ་ཧ་གོ་ཡོད་ཀྱི་རེད། ད་འདི་པར་འདི་རྙིང་པ་ཞེ་པོ་རེད། 2008་ལོ་ང་ཚོ་དང་པོ་ཐོག་མ་ཐུག་དུས་ག་ནས། Yeah, I'm the awesome one. Yep. ཁོ་སྤུ་གུ་ཆེ་ཡ་དེ་རེད། དེ་ན་ཆུང་ང་དེ་ཚ་བོ་ཆུང་ང་བྱས། དེ་དུས་ཚ་བོ་ཆེ་ཡ་དེ་ཁོ་སློབ་གྲྭ་འགྲོ་ནི་ཡོད་མ་རེད། འོ་འདི་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གི་ལྟད་མོ་བཏང་ནས་སྤྲོ་བོ་བྱུང་བ་ཡིན་ན་ཨ་ནི་ལའིཀ་དང་ཀོ་མེན། ཨ་ནི་ལྟད་མོ་ལྟ་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། མ་ཚད་པའི་རྣམ་པ་ཚོ་གི་ཤེར་ཡང་བྱེད་རོགས་གྱིས་ཞུ་ཡ་ཡིན། ཕེས་བུག་དེ་ཚོ་བརྒྱུད་ལ་རེད་པ། ཨ་ནི་ཐུགས་རྗེ་ཆེ། ཨ་ནི་བརྙན་ཐུང་རྗེས་མ་ནང་ལ་མཇལ་ཡོང་། Thank you very much. Love you all. Bye bye.